འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་བརྙན་ཐུང་འདི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། ཆོ་འཕྲུལ་སྨོན་ལམ་དང་འབྲེལ་བའི་བརྙན་ཐུང་ཅིག་ཏུ་ཟིན་ཡིན། རྩ་བའི་བོད་ཟླ་དང་པོའི་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་དུས་ཆེན་བཞིའི་ཡ་གྱལ། ཆོ་འཕྲུལ་དུས་ཆེན་ཡང་དུས་སུ་འཁེལ་གྱི་ཡོད་རེད། དེ་སོང་ཙང་ཐོག་མར་དེ་ལ་ཆོ་འཕྲུལ་དུས་ཆེན་གྱི་སྐོར་སྙིང་བསྡུས་ཤིག་མ་མཁྱེན་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དང་། མཁྱེན་ནས་བརྗེད་པ་ཚོ་ལ་དྲན་གསོའི་ཆེད་དུ་སོ་སོའི་བསམ་པ་རྣམ་དག་སྒོ་ནས་དུས་སུ་ངོ་སྤྲོད་ཞུ་ཡ་ཡིན། ཆོ་འཕྲུལ་དུས་ཆེན་ཟེར་དུས་ག་འདྲས་ཅིག་ལ་གོ་གི་རེད་ཞུས་པ་ཡིན་ན། བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཉེན་མཛོད་ལྡེའི་ཚལ་དུ་མུ་སྟེགས་ཀྱི་སྟོན་པ་དྲུག་འཁོར་དང་བཅས་པ་ཕམ་པར་མཛད་ནས། དམ་པའི་ཆོས་ཀྱི་རྒྱལ་མཚན་ཕྱོགས་བརྒྱར་བསྒྲེངས་པའི་དུས་ཆེན་ཁྱད་པར་ཅན་ཅིག་ལ་ཆོ་འཕྲུལ་དུས་ཆེན་ཞེས་བྱས་གོ་ཡ་ཐུབ་ས་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགུང་ལོ་57སྟེང་གཉེན་མཛོད་ལྡེའི་ཚལ་དུ། བོད་ཟླ་དང་པོའི་ཚེས་1ནས་བཟུང་མུ་སྟེགས་ཀྱི་སྟོན་པ་རྫོགས་བྱེད་དང་། ནགས་ལྷས་ཀྱི་བུ། མི་ཕམ་སྐྲའི་ལ་བ་ཅན། ཡང་དག་རྒྱལ་བ་ཅན། ཀ་ཏ་ནའི་བུ་ནོག་ཅན། གཅེར་བུ་བ་གཉེན་གྱི་བུ་སོགས་དང་ཆོ་འཕྲུལ་འགྲན་བྱས། ཚེས་8ཀྱི་ཉིན་དེ་དག་དངོས་སུ་ཕམ་པར་མཛད་པ་དུས་སུ་རེད། དེ་སོང་ཙང་ཚེས་1ནས་8བར་འགྲན་ཟླ་ཡོད་པའི་ཆོ་འཕྲུལ་དང་། ཚེས་9ནས་15བར་འགྲན་ཟླ་མེད་པའི་ཆོ་འཕྲུལ་ཞེས་བྱས་ནམ་རྒྱུན་ང་ཚོས་གསུངས་བསྡད་ཡ་དེ་དུས་སུ་རེད། ཆོ་འཕྲུལ་དུས་ཆེན་བསྟན་ཟིན་པའི་དེའི་ཕྱི་ལོ་དེ་ནས་ཨ་ནི་རྒྱ་གར་ཡུལ་ལུང་སོ་སོ་སོ་ཆོ་འཕྲུལ་མཆོད་པ་ཚུགས་བྱས། གང་ལྟར་ཆོ་འཕྲུལ་དུས་ཆེན་སྐབས་མཆོད་པ་རྒྱ་ཆེན་པོ་འབུལ་ཡག་གི་སྲོལ་དེ་དུས་སུ་དར་བ་རེད། དེ་འདྲའི་སྲོལ་བཟང་པོ་འདིའི་རྐྱེན་བྱས་བྱས་ང་རང་ཚོ་བོད་གངས་ཅན་ལྗོངས་སུ་ཡང་ཆོས་རྒྱལ་གོང་མ་ཚོས་ཆོ་འཕྲུལ་དུས་ཆེན་སྐབས་མཆོད་པ་རྒྱ་ཆེན་པོ་འབུལ་ཡག་སྲོལ་དེ་དུས་སུ་དར་བ་དུས་སུ་རེད། ལྷག་པར་དུ་རྗེ་བདག་ཉིད་ཆེན་པོས་སྣེ་གདོང་མི་དབང་དྲེགས་པ་རྒྱལ་མཚན་དང་། སྣེ་འོག་དཔོན་ནམ་མཁའ་བཟང་པོ་ལ་སོགས་པ་དད་ལྡན་སྦྱིན་བདག་ཁག་ལ་སྐུལ་མ་མཛད་གནང་བྱས། གཙུག་ལག་ཁང་ཉམས་གསོ་དང་སྦྲགས། གཙུག་ལག་ཁང་གི་ནང་རྟེན་གྱི་གཙོ་བོ་སྟོན་པ་དགུང་གྲངས་12ཀྱི་སྐུ་ཚད་ཇོ་བོ་ཤཱཀྱ་མུ་ནིར་བཞུགས་པ་དེ། ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ང་རང་ཚོ་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་ཀྱི་ཚོགས་གསོག་པའི་ཞིང་དུ་བཞུགས་སོའི་ཆེད་དུ་ངེས་པ་ལྔ་ལྡན་གྱི་ལོངས་སྐུར་དུ་ཞལ་བསྒྱུར་མཛད་ཡག་དང་། ད་ག་ནང་བཞིན་སྐུ་བརྙན་བྲིས་འབུར་མང་པོ་ཅིག་ལ་ཞལ་ཟས་སྒྲོན་འབུལ་མཛད་ཡག་གིས་མཚོན་པའི་མཆོད་པ་རྒྱ་ཆེན་པོ་གང་ལྟར་ཚར་དུ་དངར་བ་བཤམས་པ། དགེ་འདུན་8000ལྷག་ལ་གང་ལྟར་སྐུ་འགྱེད་འབུལ་ཡག་གིས་མཚོན་པའི་ད་གང་ལྟར་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡག་དེ་1409ལོ་ལ་གསར་གཏོད་མཛད་པ་དུས་སུ་རེད། དེ་སོང་ཙང་ད་འདིའི་རྒྱུན་དེ་དུས་སུ་མར་བྱས་བྱས་ད་ད་ལྟ་བར་དུ་གང་ལྟར་ཆོ་འཕྲུལ་སྨོན་ལམ་ཟེར་ཚོགས་གནང་དུས་སུ་རེད། ད་ད་ལྟ་དེ་ཨ་རིས་མཚོན་པ་ཡིན་ན་ཡང་གང་ལྟར་གཟའ་པ་སངས་སྤེན་པ་ཉི་མ་བྱས་བྱས་ཉི་མ་གསུམ་རིང་ཆོ་འཕྲུལ་སྨོན་ལམ་ཆེན་མོ་དུ་ཚོགས་གནང་ཡག་དུས་སུ་རེད། དེ་ལ་ས་གནས་ནིའུ་ཡོག་ཙམ་མ་ཡིན་པ་ཨ་ནི་མི་ནི་སོ་ཊ་དང་། ད་ག་ནང་བཞིན་ཀ་ལི་ཕོར་ནི་ཡ་དུས་སུ་ཚོགས་གནང་ཡག་དུས་སུ་རེད། དེ་སོང་ཙང་ས་གནས་སོ་སོ་སོའི་མི་མང་ཚོས་གོ་སྐབས་བཟང་པོ་དེ་ཤོར་མ་བཅུག་བྱས་བྱས་སོ་སོ་སོའི་ཚོགས་དང་བསོད་ནམས་བསགས་པའི་གཞི་ཟེར་ན་འདྲ། ད་གོ་སྐབས་བཟང་པོ་གཅིག་དུས་སུ་ཡོད་པ་དེ་སོ་སོས་མ་ཤོར་བྱས་བྱས་དེ་ལ་མཉམ་ཞུགས་གནང་ཡག་དེ་གལ་ཆེན་པོ་རེད་ཅེས་བྱས་ཞུ་ཡག་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན་དེ་རིང་བརྙན་ཐུང་གི་ནང་དོན་གཙོ་བོ་དེ་ཆོ་འཕྲུལ་སྨོན་ལམ་དང་འབྲེལ་བའི་བརྙན་ཐུང་ཅིག་ཏུ་ཆགས་ཀྱི་ཡོད། དེ་རྒྱ་ཆེའི་གཟིགས་མོ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡག་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་ཆེ། ས་ཁུལ་ནང་ལ་ལྟོས་ས་ལྟོས་ཕྱོགས་ཀྱི་ཕན་ཚུན་སེམས་ཀྱི་ཞི་བདེ་ཐོག་ནས་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡག་དེའི་ཐོག་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡང་རོགས་བྱེད་ཡག་དེ་ཕན་ཚུན་མིག་ལྟོས་ཡག་པོ་ཡོད་ཟེར་གྱི་འདུག་ཁམས་ཁུལ་ལ་ཡིན་ནའི་རེད། མདོ་སྨད་ཁུལ་གྱི་ལ་ཡིན་ནའི་རེད། གང་ལྟར་བོད་ཀྱི་ཆོས་ཀྱི་བསླབ་བྱ་སྤེལ་གྱི་གཅིག་གི་མི་ཡོད་ཟེར་གྱི་ཡོད་རེད། རེད་དེ་ཡིན་ནའི་སེམས་ཀྱི་ཞི་བདེ་ཟེར་བ་དེ་ད་བརྗེད་དགོས་ཡོད་མ་རེད། དེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་སེམས་ཀྱི་ཞི་བདེ་ཡོང་ཡ། ང་ཚོ་བོད་པའི་ང་ཚོའི་རྒྱལ་ཁབ་ཀྱི་ཨ་ནི་འཛམ་གླིང་ཐོབ་ཆེན་དེ་འདྲ་ཡིན་ན་དོ་སྣང་གསར་པ་བྱེད་དགོས་ཀྱི་འདུག་ཨ་ནི་ང་ཚོ་ཁ་ཐོག་ལ་ཡ་འགྲེལ་བཤད་དེ་ཅིག་ད་ལྟ་ང་ཚོ་བོད་པའི་ཨ་ནི་ཆེད་དུ་དེ་འདྲ་ཚང་མས་ཨ་ནི་དོ་སྣང་བྱེད། བཀྲ་ཤིས་བདེ་ལེགས་རྒན་ལགས། དཀོན་མཆོག་རྒྱུད་ལ། ཨ་ནི་རྟོགས་པའི་ཡོན་ཏན་གང་ཐམས་ཅད། སྤངས་རྟོགས་ཡོན་ཏན་ཐམས་ཅད་ཆོས་དཀོན་མཆོག་ཡོད་དེ། སངས་རྒྱས་དཀོན་མཆོག་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་ཞིག་བཞག་ཆོས་དཀོན་མཆོག་ཟེར་ཆོས་སྐུ་རྟེན་བཞག་དགེ་འདུན་དཀོན་མཆོག་ཟེར་ཏེ་དགེ་འདུན་གུ་རུ་ཁ་ཤས་བཞག་དེ་འདྲ་ཞིག་ལ་དགེ་འདུན་དཀོན་མཆོག་ཟེར་ཟེར་རུང་མ་རེད་ད། རྩ་བའི་དགེ་འདུན་བཞི་ཡན་ཆད་ལ་དགེ་སློང་བཞི་ཡན་ཆད་ཚོགས་པ་ནི་དགེ་འདུན་དཀོན་མཆོག་རེད། དེ་ཡང་དགེ་འདུན་དཀོན་མཆོག་འདི། ང་རང་ཚོའི་དོན་དམ་པའི་དགེ་འདུན་དཀོན་མཆོག་ཨ་ནི་ཀུན་རྫོབ་པའི་དགེ་འདུན་དཀོན་མཆོག་ད་གི་ཟེར་བཤད་ཀྱི་ཡོད། ཡ་ཚོའི་ཡང་བཏང་ནས་སྔོ་སྔོན་པོ་ཤེས་ཡོད་འོ་དེ་ལ་ཟེར་ཡོད། དེ་ནས་ཤེས་ཀྱི་ང་རང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་དེ་ཡོད། ནུས་པ་དེ་བེད་སྤྱོད་བཏང་ནས་ནུས་པ་དེ་ཨེག་ཊི་ཝེ་ཊི་བྱེད་དགོས་ཟེར་གྱི་ཡོད་མ་རེད། མིས་ཨེ་ཇུ་ཀེ་ཊེཌ་ཡོད་རེད། མིས་ཨེ་ཇུ་ཀེ་ཤན་ཟེར་དེ་ག་རེ་ཟེར་ན། ཤེས་ཡོན་ནོར་བ་ཅིག་གིས་སྤྲད་པ་ལ་མིས་ཨེ་ཇུ་ཀེ་ཤན་ཟེར་གྱི་མ་རེད་ད། ཤེས་ཡོན་དེ་དོན་མེད་དུ་བཟོས་ནས། མིའི་རྣམ་དཔྱོད་བེད་སྤྱོད་བཏང་ཡ་མེད་པ་དེ་བཟོས། མི་གི་ཨ་ནི་རྒྱུ་ཆེན་དང་ཚོགས་པ་ཆེན་པོ་དང་ཀོར་པོ་རེ་ཤན་དེ་ཚོ་གི་ལས་གཡོག་རྐྱང་རྐྱང་བདག་ནས་སོ་སོ་སོ་པའི་མན་ཐི་ལི་ཝིག་ལི་པེ་ཅེག་དེ་སྒང་ལ་བསྡད་ཤོག་རེད་བ། དེ་ལྟས་འདི་ལས་ཀ་བྱེད་པ་རེད། Degree of education, it is the degree of death. བུ་ལོན་གྱི་ཌིག་རི་ཁྱེར་འགྲོ་བ་ཡིན་ད། ད་ལྟའི་ཕ་མ་ཚོ་འདི་སེམས་བཞག་དགོས་ཀྱི་རེད། སོ་སོ་བུ་ཕྲུག་ཡོད་ན་མཐོ་རིམ་སློབ་གྲྭ་བཏང་སོང་ཤེས་ཡོན་གྱི་ཌིག་རི་ཁྱེར་ཤོག་བུ་ལོན་གྱི་ཌིག་རི་ཁྱེར་མ་ཡོང་། ཁྱེར་ཡོང་ནས་ནང་ལ་ལོག་མ་ཡོང་། ལོག་ཡོང་དཔེ་ཤེས་ཡིན་ལབ། ཆོས་དཀོན་མཆོག་ལས་སངས་རྒྱས་བཅོམ་ལྡན་འདས་ལ་སྤངས་པའི་ཡོན་ཏན་དང་། ཨ་ནི་སྤངས་པའི་ཡོན་ཏན་ཆ་ཚང་ཡོད་དེ་ཆོས་དཀོན་མཆོག་དེ་སངས་རྒྱས་སྐྱབས་སུ་སྤྱོད་པ་སྐྱབས་སུ་སྲིད་ཀྱི་གང་རེད་ཟེར་ན། ཨ་ནི་དད་པ་དད་པ་ཙམ་གྱིས་མ་ཐག་སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཟེར་འདི། Buddha and enlightenment ཟེར་འདི་རི་ཡ་ལི་ཊི་རེད་དེ་མ་གཏོགས་འདི་ནི་སྒྲུང་མ་རེད། རི་ཡ་ལི་ཊི་ཡིན་དུས་གང་ཞིག་གི་ཚང་མ་ཉོན་པ་ཚང་མ་གང་མ་གཏོགས་འདི་ནས་ཅིག་བྱེད་ཀྱི་ཡིན་ན་ས་བོན་དེ་ཡིན་པ་ཡ་ཨ་ཅིག་ཡ་སྐྱེ་ཡིན་པ། བྱས་ཙང་སངས་མདོར་བསྡུ་ན་ངས་ག་རེ་བཤད་འདུག་སྐྱབས་འགྲོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་དུས། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ང་སངས་རྒྱས་ལ་ནི་གུས་ཞབས་བྱེད་མཁན་དད་པ་བྱེད་མཁན་ཡིན། དད་པ་བྱས་ནས་ག་རེ་བྱས་ནས་སངས་རྒྱས་གསུང་འདི་ངས་ཉམས་སུ་ལེན་གྱི་ཡིན་ཟེར། མཆིའོ་མཆིའོ་ཟེར་ངས་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ཡོད་ད། སཾ་སྐྲྀཏ་སྐད་ལ་ཐོག་སདྡྷམ་སར་ཎམ་གཆཱ་མི། བུདྡྷམ་སར་ཎམ་གཆཱ་མི། སངྒྷམ་སར་ཎམ་གཆཱ་མི། ལེགས་པ། སཾ་སྐྲྀཏ་དང་པཱ་ལི་སྐད་ལ། ཨ་ནི་མིག་ཆུ་ཤོར་ཡ་ད་ཅིག་ཡོད་རེད། ག་ཆ་མི་ག་ཆ་མི་ཟེར་ན་མཆིའོ་མཆིའོ་ཟེར་ན་ཁྱེད་རང་གང་གསུངས་པ་དེ་ངས་ཇི་ག་རང་བྱེད་ཀྱི་ཡིན། ང་ཡང་དེ་ག་རང་བྱེད་ཀྱི་ཡིན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ནས་འོ་དེ་སྐྱབས་འགྲོ་ཟེར་ཡོད་མ་རེད། རེད་མ་རེད། མཆིའོ་མཆིའོ་བྱེད་ཀྱི་ཡིན་བྱེད་ཀྱི་ཡིན། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ང་བྱེད་ཀྱི་ཡིན་ང་བྱེད་ཀྱི་ཁས་ལེན་བྱེད་ཀྱི་ཡོད་རེད་ད། ཞོགས་ཀས་ཡར་ལངས། Sincere, honest. We have to acknowledge our own problem. When we are able to acknowledge our own problem, we can have the courage to correct it. ད་ལྟ་ང་ཚོ་བྱེད་པ་སོ་སོའི་ནོར་འཁྲུལ་དེ་ནང་ཁས་ལེན་ཡོད་མ་ད། མཛུ་གུ་རིང་པོ་ཁྱེད་ཁྱོད་བྱས་སོང་ཁྱོད་བྱས་སོང་། ཨ་ས་ནི་རྡོ་རྡོ་ཚུགས་ཏེ་པ་ལ་སི་ཊིག་བཀབ་ནས་ཁྱོད་བྱས་སོང་ས་དེ་རེད་ཟེར་གི་ཡོད། འོ་ན་བྱས་ན་སངས་རྒྱས་བཅོམ་ལྡན་འདས་ནས་གསུངས་ཡོད། Before attempting to correct somebody's problem, we should correct our own problem. འོ་དེ་དེ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དང་པོ་རང་ཉིད་རྒྱུད་ཀྱི་ཉོན་མོངས་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་སྤྱན་རས་གནས་མཆོག་དམ་པ་ཞེས་མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན་གྲུབ་པ་འཁོར་ལོ་གནས་སུ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ཀ་ས་མ་ར་ས་ད་ར་ས་མ་ར་ཡ་ཕེ། ཨ་ཀ་ས་མ་ར་ས་ཤ་ན་ར་ས་མ་ར་ཡ་ལ་ས་མ་ར། སེམས་ཀྱི་ཕར་ཕྱིན་དུས་དེ་སུ་ཆེས་མང་ཐམས་ཅད་ཡོན་ཏན་རྒྱ་མཚོའི་ནམ་མཁའི་ཀུན་གྱི་གྲོང་ཁྱེར་ཐམས་ཅད་འཕགས་པ་བློ་བཟང་རྒྱ་མཚོ་གུས་པས་འདུད། པད་འབྱུང་ཀུན་གྱི་ངག་གི་དབང་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ། བློ་གྲོས་བཟང་པོའི་ལོ་ལ་ཐམས་ཅད་བདེ་དགའི་སྐལ་བཟང་རྒྱ་མཚོ་གུས་པས་འདུད། ད་དུ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན། ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ། བདག་ཅག་གི་སྟོན་པ་ཆེན་པོ་དེ་ཉིད་ཀྱིས་བསླབ་པ་ལམ་གྱི་གནས་སྐབས་སུ་ལམ་ལ་ཇི་ལྟར་བསླབ་པའི་ཚུལ་གྱིས་སྐྱེ་བ་སོ་སྐྱེ་བ་གང་གསན་པར་བྱ་བའི་ཆོས། གང་གསན་པར་བྱ་བའི་ཆོས་དེ་ད་གསན་ནས་ག་རེ་བྱེད་དགོས་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བའི་རྣམ་ཐར་ཞུ་ཡག་འདི་དེའི་རྗེས་སུ་དེ་ན་ད་སོ་སོ་གི་བྱང་ཆུབ་ཀྱི་སེམས་སོགས་ཀྱི་རྗེས་སུ་སྤྱོད་པ་ལ་བསླབ་ཀྱི་ཡིན་སྙམ་པའི་ད་ཀུན་སློང་དེ་བཅོས་དགོས་ཀྱི་ཡོད་རེད། ད་རྗེས་སུ་སོ་ཡི་པ། བྱང་ཆུབ་ཀྱི་སེམས་སྙིང་པོ་མན་ངག་བཞིན་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་མཐའ་དག་བསྡུས་པ་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལ་བསླབ་པའི་ཚུལ་རྒྱས་པ་རང་ཉིད་སྔོན་བསླབ་པ་ལམ་གྱི་གནས་སྐབས་སུ་ཇི་ལྟར་མཛད་པ་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་འདི་ནི། དུས་གསུམ་གྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། འགྲོ་ས་ལམ་ཁ་གཅིག་པོ་དེ་ནི་ཐེག་པ་གཅིག་གཏན་དུ་བདེ་བ། དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་ས་ལ་བགྲོད་པར་བྱེད་པའི་གི་ད་ལམ་གཅིག་ཡོད། ལམ་དེ་ནི་བྱང་ཆུབ་ཀྱི་སེམས་བཟུང་ནས་རྒྱལ་སྲས་སྤྱོད་པ་ལ་བསླབ་པ་དེ་རེད། ཐེག་པ་ཆེན་པོའི་བཀའ་ཡི་དགོངས་དོན་དང་བཅས་པ་མཐའ་དག་གི་སྙིང་པོ་དམ་པ་ཡིན། དེ་ཡིན་པས་སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་ཡོངས་སུ་རྫོགས་པ། མི་ནུས་པའི་རྒྱུ་མཚན་དང་། ཅེས་པ་དེ་ཡང་ད་ཐེག་པ་ཆེན་པོའི་གི་ལམ་གྱི་སྲོག་ཤིང་དམ་པ་ནི་བདག་ཉིད་ཆེན་པོ་སྐྱེས་རབས་47པ་དེ་སུས་གསུངས་པ་ཟེར་ན། མཁས་མཆོག་དཔའ་བོས་མཛད་པ་རེད། དཔའ་བོས་མཛད་པའི་སྐྱེས་རབས་47། ད་དང་པོ་ཡིན་ནའི་བསྟན་བཅོས། བསྟན་བཅོས་གང་དང་གང་ཡིན་ན་ཡང་བསྟན་བཅོས་དེ་རྣམ་པར་དག་པ་ཡིན་མིན་མཛད་པ་པོའི་ཆེ་བ་དེ་དགོས། མཛད་པ་པོ་དེ་གང་མཁས་མཆོག་དཔའ་བོ་དེ་གང་འདྲ་རེད་ཟེར། ད་ཁོང་གི་མཛད་པ་པོའི་ཆེ་བ་དེ་རེད། དེ་ནས་བསྟན་བཅོས་གཞུང་དངོས་སྐྱེས་རབས་47དངོས་བཤད་ཡ་དེ་རེད། ད་ང་ཚོ་སྨོན་ལམ་འགོ་བཙུགས་ཀྱི་ཡོད་པ་ཡིན་ཙང་འགོ་དེ་མར་ཞུ་ཡ་ཡིན། གཞུག་མ་རིམ་པས་རིམ་པས་བྱས་དེ་འོག་ཏུ་མར་འགྲོ་ན་ཡག་མི་འདུག་ད་ཞེ་དྲག་བཤད་ཚར་གྱི་མི་འདུག་དང་པོ། མཛད་པ་པོའི་ཆེ་བ་དེ། རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་སྟོན་པའི་གཞུང་མཆོག་ཏུ་གྱུར་པ་སྐྱེས་རབས་47པ་ཞེས་ཡོངས་སུ་གྲགས་པའི་ཐེག་པ་ཆེན་པོའི་བསྟན་བཅོས་འདི། མཛད་པ་པོ་ནི་མཁས་མཆོག་དཔའ་བོ་ཞེས་སྲིད་པ་གསུམ་ལ་ཡོངས་སུ་གྲགས་པ་དེ་ཡིན་ལ། མཁས་པ་པཎྜི་ཏ་སྐད་གྲགས་ཆེན་པོ་ཞིག་བྱུང་བ་དེ་ཡིན་ལ། བདག་ཉིད་ཆེན་པོ་འདི་དང་པོ་ག་པར་འཁྲུངས་པ་ཟེར་ན། ཁ་ཆེའི་ཡུལ། ཤྲཱི་ཀ་ཏ་ཞེས་བྱ་བ་བྲམ་ཟེ་འབྱོར་པ་དང་ལྡན་པ་ཞིག་གི་ཁྱིམ་དུ། ཡབ་བྲམ་ཟེ་སངྒ་གུ་ཏ་ཡ་ཞེས་བྱ་བ། ཡུམ་སྲེད་མེད་དང་ཡུམ་བདེ་ལྡན་མ་གཉིས་ཀྱི་སྲས་སུ། ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་འཁྲུངས། སྐུ་འཁྲུངས་ཚར་ནས་སྔོན་མའི་གི་ལུགས་སྲོལ་ནང་ལ་མཚན་བཟང་བ་བསྟོད་ནས་བསྔགས་པ་ཆེ་རུ་བྱས་ཤིང་མཚན་ལྡན་ཁག་ལ་བརྟེན་ནས་མཚན་བཏགས་མཁན་ལ་བརྟེན་ནས་མཚན་བཟང་པོ་ཐོབ་ནས་བསྔགས་པ་བརྗོད་པ་རེད། བསྔགས་པ་བརྗོད་པའི་མིང་ག་བཏགས་པ་ཟེར་ན། དཔའ་ཆེན་དགའ་བ་བདུད་རྩིའི་བང་ཆེན་ཟེར། དཔའ་ཆེན་དཔལ་ཆེན་དགའ་བ་བདུད་རྩིའི་བང་བཟང་། དཔལ་ཟེར་མཁན་གྱི་མིང་དེ་མཁས་མཆོག་དཔའ་བོ་ཟེར། དཔལ་ཟེར་མཁན་མིང་དེ་དང་པོ་མཚན་ལྡན་མཁན་གྱིས་བཏགས་བཞག་པའི་མིང་དེ་ཐོག་མ་ཅིག་ཆགས་ཀྱི་ཡོད་རེད། སློབ་དཔོན་འདི་ལ་དཔའ་བོ་ཞེས་པའི་མཚན་ཡོངས་སུ་གྲགས་པའི་གི་གྲགས་པ། འཁྲུངས་མ་ཐག་ནས་ཡབ་ཡུམ་མཚན་ལྡན་ཀུན་གྱིས་བརྟག་པ་བྱས་པ་དེ་རྣམས་ཆོག་ཅིང་། དེ་ནས་ཡི་གེ་འབྲི་ཀློག་སྦྱངས། བསླབས་པ་ཙམ་གྱིས་ཡི་གེ་འབྲི་ཀློག་གཉིས་ཀ་དུས་གཅིག་ཏུ་ཐོགས་པ་མེད་པར་ཕྱིན་ཅིང་། རིག་གནས་གང་དང་གང་ལ་ཡང་བློ་གྲོས་ཐོགས་པ་མེད་པར་འཇུག་པ་ཞིག་བྱུང་བས། བློ་གྲོས་ཆེ་བའི་ཚུལ་ལ་ཀུན་གྱིས་བསྔགས་ཏེ་གང་གིས་བསྔགས་པ་བརྗོད་པ་ཡིན། དེ་ནས་བློ་གྲོས་ཤིན་ཏུ་བཀྲ་བ། རིག་པ་ཤིན་ཏུ་རྣོ་བ་དང་དེ་འདྲའི་བྱུང་བ། དེ་འདྲའི་གི་རིགས་དང་མཐུན་པའི་གྲངས་རིག་རིག་བྱེད་ལ་སྦྱངས་པའི་མཁས་པའི་ཕུལ་དུ་བྱུང་། སོ་སོ་སྔོན་མ་རྒྱ་གར་གྱི་ལུགས་སྲོལ་ལ་སོ་སོ་གི་ཕ་གི་རིགས་དེ་ག་རེ་ཡིན་ན་དེའི་རིགས་ལ་སྦྱང་ཡག་གི་ལུགས་སྲོལ་ཅིག་ཡོད། དེའི་ཚེ་རིག་བྱེད་འདོན་པ་ལ་སྐད་ཀྱི་གདངས་ཤིན་ཏུ་སྙན་པས་རྟ་དབྱངས་ཞེས་མིང་དུ་གྲགས། ཡང་ན་ཕ་མ་གཉིས་ལ་ཤིན་ཏུ་གུས་ཤིང་སྲི་ཞུ་ཆེ་བ། བྲན་ལྟར་བྱས་པས། བྲན་ལྟར་བྱས་པས་སྐྱོ་བ་རྣམས་ཀྱིས་བསྔགས་པ་བརྗོད་པ་དེ་འདྲ་བྱུང་བ། དེ་ནས་ཡུམ་དེ་སངས་རྒྱས་ཀྱི་བསྟན་པ་ལ་ཤིན་ཏུ་གུས་པས། ཁོང་གི་ཡུམ་དེ་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད་མཁན་ཅིག་ཆགས་ཡོད། བྱས་ཙང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པར་འདོད་ཀྱང་རང་གི་བུ་དེ་སངས་རྒྱས་བསྟན་པ་ལ་ཞུགས་པར་རིགས་པའི་ལུགས་སྲོལ་གྱི་དབང་གིས་དེ་འདྲ་ཅིག་འདོད་པ་ཡིན་ན་ཡང་ད་རིགས་ཀྱི་དབང་གིས་དབང་ཤུགས་ཀྱིས་ད་ཆོས་བྱེད་མཁན་གྱི་རིགས་ཅན་ཡིན་ཙང་ཕྱི་རོལ་མུ་སྟེགས་ཀྱི་རིགས་ཅན་ཡིན་ཙང་མུ་སྟེགས་ཡི་ནང་ནས་མུ་སྟེགས་ཡིན་ནས་རྟག་མཐའ་སྨྲ་བའི་གྲུབ་མཐའ་སྦྱངས་པ་ཡིན། ད་དེ་འདྲའི་ཆགས་པ་དེའི་གྲུབ་མཐའ་ལ་སྦྱངས་ནས་ད་མཁས་པ་ཕུལ་དུ་བྱུང་བ་ཡིན་ངེས་ཀྱི་དེ་འདྲའི་ཅིག་ཆགས། དེ་ནས་ཁོང་གིས་དེ་འདྲའི་གི་རིག་བྱེད་སྨྲ་བ་ལ་སྦྱངས་ནས་མཐར་ཨེ་ནས་དབང་ཕྱུག་གི་བླ་མཚོ་ཡོད་པའི་གི་སར་ཕྱིན་ནས་དབང་ཕྱུག་མ་མཐོང་གི་བར་དུ་སྒྲུབ་པ་དམ་བཅའ། ཉིན་གུང་ཞལ་ལག་གྲ་སྒྲིག་རེད་འདུག་དོ། གསོལ་གནང་མཁན་གྱི་མ་བྱན་རྣམ་པ་ཚོ་དེ། ཞལ་ལག་གྲ་སྒྲིག་ཞུ་གནང་གི་འདུག་དོ་དེ། སྨོན་ལམ་གྱི་ཞོ་ཆུ་བ་ཕེབས་ཤོག། སྨོན་ལམ་གྱི་ཞོ་རེད་དོ། ཚད་དེ་ཡིན་པས་ཀྱི་རྒྱན་དུ་འགྲོ་བ། ཞལ་ལག་རེད་དོ།